འདི་ད་ང་འདི་འདི་རྒྱབ་ལ་རྣམ་པ་ཚོ་སུ་ད་འདི་ད་མཐོན་པོ་ད་འཛེག་གི་ཡོད། ད་རྣམ་པ་ཚོ་ཡང་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་ཡང་ང་ཚོའི་སྤྱི་འཐུས་ཀྱི་འདི་ལ་ཡང་སབ་སི་ཀ་རའིབ་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། དེང་སང་མི་མང་གིས་སབ་སི་ཀ་རའིབ་བྱེད་ཡ་འདི་ལ་ཨ་ནི་དགའ་མོ་དགའ་ཤོས་གནང་གི་འདུག་ལབ་ན་ཡང་དེང་སང་ཏོག་ཙམ་ཡང་རྙོག་དྲ་ལྷག་ཡ་ཞུ་བ། ང་ཚོ་དེ་དཀའ་ལས་རྒྱབ་དང་མ་རྒྱབ་བྱས་རྒྱབ་བྱས་ལོ་དང་ལོ་འཁོར་བ་ཡིན་ནའི་རྦད་དེ་ཁོ་རང་མི་ཁ་ཤས་ཨ་ནི་ཉི་མ་གཅིག་སུ་ནང་ལོགས་ལ་ཨ་ནི་རྦད་དེ་ང་ཚོ་གང་ལ་དེ་ང་ཚོ་བཞག་ནས་རྦད་དེ་ཁོ་རང་མིག་གིས་མཐོང་ཚད་ཁོ་རང་ལ་མ་ཉོ་ཡ་འདི་འདྲའི་བཞག་འགྲོ་ཡ་ཞིག་མི་འདུག་ད་འདི་ཏོག་ཙམ་དྲང་པོ་མ་བྱུང་། ད་དེ་ས་གཞི་ཆ་འགྲོ་བྱེད་ཡ་ཞིག་མི་འདུག་དངོས་གནས་ཁོ་རང་། ཡང་ན་འདི་ནས་སོ་སོ་བོད་པ་གཙང་མ་གཙང་རྐྱང་བྱས། སོ་སོ་བོད་པ་གཙང་མ་གཙང་རྐྱང་བྱས་ལ་ཡང་མི་རིགས་ཀྱི་ཤ་ཞེན་དང་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སྐད་ཡིག་དང་འདི་གས་དེ་ཨ་ནི་གཙོ་བོ་བྱེད་ས་ནས་རྣམ་པ་ཚོ་ཐུགས་སྤྲོ་པོ་ཡོད་དེ་འདྲ་ལ་ཨ་ནི་ཧུར་ཐག་བྱས་ནས་ལོ་ཁ་ཤས་ཕྱིན་པ་རེད། ཨ་ནི་ཡིན་པས་ནས་མི་ཁ་ཤས་ཡང་སོ་སོ་ལུང་པ་གཅིག་པ་མིན་རྒྱུ་དེ་འདྲ་ཡིན་པས་ནས་ཡང་མི་མང་ལ་ཡང་དུས་སུ་ཉི་མ་གཅིག་ནང་ལོགས་ལ་དེ་འདྲའི་རྒྱབ་སྐྱོར་མང་པོ་ཞེ་པོ་གནང་གི་འདུག་དེ་འདྲ་བྱས་ཏེ་ཡང་ང་ཚོ་དེ་དབུ་ག་འདྲ་དཀའ་ལས་ཁག་པོ་བཏང་གི་མི་འདུག་མི་མང་ཚོ་ཡང་དེ་ཐུགས་ཁུར་ཡག་པོ་བྱེད་དགོས་འདུག་ཞེས་ང་ཚོ་དེ་ཉི་མ་ཉི་མ་ས་ཤ་འཇུག་གི་ཨ་ནི་འཚོལ་ཞུ་བ་རྣམ་པ་ཚོ་ཨ་ནི་མི་གཞན་པའི་དེ་གའི་ཆུ་ཚོད་1་དང་ཉི་མ་1་ནང་ལོགས་ལ་ང་ཚོ་བཞག་ནས་འགྲོ་ཡ་བཞག་ཡ་ཞིག་དེ་དེ་དངོས་གནས་སེམས་པ་དེ་བྱ་ཕོ་ཡ་ཞིག་མི་འདུག་ཨོ་དེ་འདྲ་ཞིག་ཡང་ང་ཚོ་ལ་ཡང་སེམས་ཤུགས་མ་ཆག་ཡ་ཆེད་དུ་རྣམ་པ་ཚོ་ཐུགས་ཁུར་གནང་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་ད་ལྟ་མེམ་བར་སྐུ་ཞབས་དེ་གསུངས་པ་ནང་བཞིན་རེད། དེ་རྣམ་པ་ཚོ་འགྲོ་སོང་གལ་ཆེན་པོ་བཏང་དགོས་མི་འདུག་དེ་མཛུབ་དེ་མ་ཞིག་ནས་བཞག་བཞག་ན། ཨ་ནི་ད་ང་རང་ཚོ་བོད་པ་ཡུ་ཊུབ་འདི་གས་དེ་ང་ཚོ་བོད་པ་གི་བདག་པོ་མ་རྒྱག་ད་སུས་རྒྱག་གི་རེད་ལབ་ཡ་ཞིག་མི་འདུག་འདི་གས་དེ་ཡ། སེམས་ཤུགས་མ་ཆག་ཡ་ཆེད། མི་མང་གིས་དྲང་པོ་གནང་གི་མི་འདུག་ལབ་ཡ་མིན་རྒྱུ་ཞིག་དེ་ལ་ཡ་སབ་སི་ཀ་རའིབ་གང་ཐུབ་ཅི་ཐུབ་ཞིག་གནང་རོགས་གནང་ཞུ་ཡ། མུ་མཐུད་ནས་ས་ཆ་སྐྱིད་པོ་དང་དེ་འདྲ་བཏང་ཡོང་གི་འདུག་ག་འདྲ་ས་ཆ་སྐྱིད་པོ་འདུག་གི་ཆེ་སོ། ད་ང་ཚོ་སྤྲིན་ནག་མ་ཐོན་པའི་བོད་པ་ཅིག་ག་དུས་སོ་སོ་སྐད་ཡིག་དང་མི་རིགས་ཨ་ནི་འདི་བྱེད་དེ་ཅིག་ལ་ཡ་ཐུགས་ཁུར་མ་གནང་ཞེས་ཨ་ནི་ཡང་བའི་ཆོར་ཆོར་ཤ་རྒྱག་བཞིན་ཨ་ནི། འདི་འདྲའི་གནང་བ་ཡིན་ན། དངོས་གནས། དེ། དབུ་ས་ཡ་དེ་མི་འདུག་རི་གང་ལ་འགྲོ། ད་འདི་བས་བས་ཁོ་ར། འཕྲོ་བརླག་འགྲོ་ཡ་ཞིག་ཡ། རྣམ་པ་ཚོ་ཐུགས་ཁུར་གང་མང་གནང་རོགས་གནང་ཞུ། མཛུབ་དེ་གང་མང་གནང་རོགས་གནང་། གནས་ཤ་ར་ཤ་ན། ལུང་པ་གཞན་པའི་འདི་གའི་ཡུ་ཊུབ་འདི་གའི་ཞུ་རྒྱབ་སྐྱོར་གནང་གི་འདུག་ད། དངོས་གནས་ཁོ་ར་ད་ང་ཚོ། བོད་པ་གཅིག་པ་ཤ་ཁྲག་གཅིག་པ་གི་ཡུ་ཊུབ་འདི་གའི་འདི་ད་ཡིན་གཅིག་མིན་གཅིག་དེ་ག་གནང་དགོས་རྒྱུ་རེད་བསམ་འདུག་ཨ་ནི་འོ་དེ་འདྲ་ཡིན་ད་ལྷན་རྒྱས་མུ་མཐུད་ནས་བརྙན་ཐུང་སྤྲོ་པོ་ཡོད་པའི་སྨོན་འདུན་དང་མཛུབ་དེ་ཡིན་གཅིག་མིན་གཅིག་ཅི་ནས་ཤ་ར་ཤི་གོ་ཆོད་སོ། ཕ་ཅི་ནས་ཤ་ག་རེ་ཡོད་ཇོ་བོ་རིན་པོ་མ་རེད། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། Hello. Hi. ཨོ་རྣམ་པ་ལྷན་རྒྱས། ད་ལྟ་རང་འདི་ཨོ་སི་ཀྲི་ཡ་འདི་འབྱོར་སོང་། ཨ་ནི་མ་གི་ནི་ཚོང་ཁང་འདི་ནས་སྐོར་ར་དེ་ཚོ་རྒྱབ་འགྲོ་ཆེ། ད་ནི་ང་ཚོ་ཆུ་ཚོད་3་དང་ཕྱེད་ཀ་ཟེར་གྱི་འདུག་ཨ་ནི་རུམ་ནང་ལོགས་ལ་འབྱོར་སོང་ཞེས་རྣམ་པ་ཚོ། ད་ལྟ་ཨོ་སི་ཀྲི་ཡ་ནང་ལོགས་ཀྱི་རུམ་འདི་ཚོ་ག་འདྲ་ཡིན་མིན་རྣམ་པ་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། ད་ང་ཚོ་དེ་འབྱོར་སོང་། ཨ་ནི་ང་ཚོ་ད་ལྟ་རུ་ནང་ལོགས་ཕར་འགྲོ་བསྡད་ཡོད། རྫུན་མ་འདི་དེ། ཁོང་མོ་དེ། ཨོ་རྣམ་པ་ལྷན་རྒྱས། ད་ལྟ་ང་དེ་ཨོ་སི་ཏྲེ་ལི་ཡ་ནང་ལོགས་ཀྱི་ཚོང་ཁང་ཆེན་པོ་ཞིག་ནང་ཤོ་པིང་ཞིག་ནང་ལོགས་ལ་ཡོད། ད་དེ་ཚོང་ཁང་དཔེ་ནས་སྙིང་རྗེ་པོ་དང་ཡག་པོ་བྱས། ནས་ཅ་ལག་འདི་ཚོ་ཡག་པོ་བྱས། མི་འདི་ཚོ་ཏོག་ཙམ་མ་འདྲ་འདྲ་བོ་ཞིག་འདུག་འདི་ཚོང་ཁང་འདི་ཚོ་སྐོར་ར་བརྒྱབ་བསྡད་ཡོད། ཨོ་ཏུ་རུ་རུ། ཏུ་རུ་རུ་དེ། ད་དེ་ནང་འབྱོར་སོང་། ད་དེ་འདྲའི་འདུག་ནང་དེ། ཡང་འདྲ་འདྲ་བོ་རེད་ཤག་ནང་དེ། དེ་ལ་ཊི་ཝི་བྱས། ད་དེ་ཕ་གི་དེ། ད་དེ་བསྡད་ས་འདྲ་བོ་དང་འདྲ་རེད་ཤག་ད་དེ་རུམ་ནས་ནི་འདྲ་བོ་རེད་ཤག་ད། ཁྲི་ཝང་སྲུང་སྐྱོབ་བྱས། དེ་གང་རེད་ཤག་ང་འདི་ཅ་ལག་བཞག་ས་འདྲ། ཨོ་རྣམ་པ་ལྷན་རྒྱས། ད་ལྟ་ཨོ་སི་ཏྲེ་ལི་ཡ་ནང་ལོགས་ཁྱིམ་མ་ལ་འདྲེ་འགྲོ་ཞིག་སྟེ། ཟ་ཁང་ནང་ཁ་ལག་འདྲ་བོ་ཟ་ནས་མི་ཅིག་ཅིག་འདི་ཤག་འདི་འདྲ་ཞིག་སྟེ། དེ་བ་ཁ་ལག་ཟ་ས་འདྲ་མང་པོ་འདུག་ད་དེ། འདི་ཤི་ན་ཟ་འོ་འགྲོ་ཞིག་སྟེ་ད་དེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ། ཨ་ནི་དེ་རིང་ཨོ་སི་ཏྲེ་ལི་ཡ་གྲོང་ཁྱེར་ཌར་བིན་ནས་ལྷན་རྒྱས་ལ་ཡ་ཞོགས་པ་བདེ་ལེགས་ཞུ་ཡ་དང་། ཨ་ནི་ཟླ་འགོ་འདི་གྲོང་ཁྱེར་འདི་ནང་ལོགས་ལ་ཨ་ནི་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ད་ང་ད་ཡར་ལངས་བྱས་ནས་འདི་ནས་ཡང་ད་ལྟ་འདི་གྲོང་ཁྱེར་འདི་ནང་ལོགས་ལ་ཨ་ནི་ད་ལྟ་ཤིང་ནགས་ས་གི་ཨ་ནི་བྱེས་འགྲོ་ས་གི་དེ་འདྲའི་ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་ཨ་ནི་རྣམ་པ་ཚོ་ལ་ཡ་དེ་བསྟན་གནང་གི་ཡོད། ཨ་ནི་རྣམ་པ་ཚོ་གི་དེ་རིང་བརྙན་ཐུང་དེ་གཟིགས་པའི་ཆེད་ལ་ཡ། ངའི་བརྙན་ཐུང་དེ་ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་གི་ཡོད། ཨ་ནི་ད་ཁ་སང་དེ་ངེད་ལ་ཨ་ནི་ང་ཚོ་ཚང་མ་ལ་ཡ། ཨ་ནི་ང་ཚོ་ཅིག་ནང་མིའི་དཀའ་ངལ་དང་ཅིག་མང་པོ་ཅིག་སྤྱི་ཚོགས་དྲ་ལམ་ནང་དུ་བཤད་དེ་དེ་ཨ་ནི་མི་ཚང་མ་ལ་ཡ་མ་སྐྱིད་པ་ཏན་ཏན་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་ཡོད། གང་ཞིག་ལ་ད་ང་ཚོ་མི་ཚེ་འདིའི་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། ཆོས་མང་པོ་ཞིག་ད་ག་རེ་ཞུ་དགོས། ད་ནེ་གེ་ཊིབ་ས་ཡིག་དེ་འདྲའི་མང་པོ་བཤད་བསྡད་པ་ཡིན་ན་ཀླད་པ་ལ་ཡ་དེ་དཀའ་ངལ་དང་ཅིག་དེ་གི་ཅིག་ཡོད་རེད་པ། ཨ་ནི་ད་དེ་རིང་རྣམ་པ་ཚོ་ལ་ཡ་འདི་ནས་ས་ཆ་སྐྱིད་པོ་དང་ཨ་ནི་དེ་འདྲའི་གི་རྣམ་པ་ཚོ་ལ་ཤེར་བྱེད་ཀྱི་ཡོད། འདི་ཚང་མ་རྣམ་པ་ཚོ་གི་ཨ་ནི་ས་ཆ་ང་དེ་འགྲོ་སའི་ས་ཆ་དེ་དེ་གའི་དེ་རྣམ་པ་ཚོ་གི་ཡ་གཟིགས་མོ་གཟིགས་ཡ་དང་ཨ་ནི་རྣམ་པ་ཚོ་སྤྲོ་པོ་ཡོད་པའི་གི་སྨོན་འདུན་ཞུ་ཡ་དང་། ཨོ་རྣམ་པ་ལྷན་རྒྱས་དང་དེ། དེ་སྦོ་ཆུ་ཡིན་ས་དེ་ལ་ཡ། འགྲོ་གི་ཡོད། དེ་གི་འདམ་གོ་དེ་དེ་འདུག་ད་དེ་རང་ཤི་ན་འདི་འདྲའི་སྐྱིད་པོ་འདུག་ཡ། ད་དེ་ན་ཡང་འགྲོ་ཤ་ཡ་ཡ། དེ་གང་དུ་བ་གྲོང་པ་འདྲ་ཡིན་ཆོག་འདུག་འབྲོག་པ་འདྲ་བོ་མི་འདྲ་ར་འདྲ་བོ་དང་། དེ་ག་ནང་མི་འདྲ་བོ་བྱས། ད་དེ་ནང་ལ་ཕར་འགྲོ་ས་སྐྱིད་པོ་དང་འདྲ་འདུག་ཨོ། ལྷན་རྒྱས། ད་དེ་འདྲའི་འགྲོ་ས་སྐྱིད་པོ་དང་ཤི་ན་ནང་ལ། ད་འདྲའི་བྱས། ད་ཅི་ནས་མ་འདྲ། འོ་ནས་འདྲ་བྱས། གང་ནས་མ་འདྲ། འདི་གཉིས་ཀྱི་འོ། ཡུལ་ལྗོངས་དངོས་གནས་གཉིས་ཀྱི་འོ། འདི། གང་ནས་མ་འདྲ། གཉིས་ཀྱི་འོ། ད་དོ་ས་ཁང་ཞིག་ད། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་སྐྱིད་པ་དེ་ནས་ཡང་འགྲོ་དེ་ཡོད་དེ་ནས། ས་ཆ་དཔེ་མི་སྲིད་སྐྱིད་པོ་འདུག་འདི་རྒྱབ་ལོགས་ཀྱི་ཤུལ་དེ་འདྲ་བྱས། ཨོ་སི་ཏྲེ་ལི་ཡ་ནང་གི་ད་ས་ཆ་སྐྱིད་པོ་དེ་འདྲ་སླེབས་སོང་། འདི་ས་ཆ་སྐྱིད་པོ་དེ་འདྲ་འདུག་ད། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ནས་མ། ང་ཚོ་ཆུ་གི་རྩ་དེ་ནས་སྐོར་ར་རྒྱག་ས་འདྲ་འགྲོ་གི་ཡོད། ད་དེ་ནས་གོམ་པ་རྒྱག་འགྲོ་ས་དཔེ་མི་སྲིད་སྐྱིད་པོ་འདུག་དེ་ཆུ་ལོག་གི་ འོག་གི་རྣམ་པ་དེ་འོ་དེ་འདྲ་རེད་ཤག་རྗེས་ཐང་དེ། འདི་ནས་ཡང་འགྲོ་ས་འདི་སྐྱིད་པོ་འདུག་ཆུ་འདི་གཉིས་སྐྱིད་པོ་འདུག་ཡ། དེ་ཡས་ནས་གང་གྲང་དེ་འདྲ། སྐྱིད་པོ་དེ་འདྲ་འདུག་ད་འདི་འགྲོ་རེད་དེ། ད་དེ། ཀི་ཅི་ས་ས་འདི་སྐྱིད་པོ་ལས་ཏེ། ད་དེ་ལ་ད་དངོས་གནས་འགྲོ་རེ་ཆོན་ཆོ་འགྲོ་འདུག་ད། ཨོ་དེ་ས་ཆ་ཡོད་ཡོད་སྐྱིད་པོ་དེ་འདྲ་འགྲོ་ཡ་དེ་ཨོ་སི་ཊི་རི་ཡ་གི་ད་རྡོ་རུ་པིག་ལ་ཡི་གྲོང་ཁྱེར་དེའི་ནང་ལོགས་ལ། ཨ་ནི། ཨ་འདི་རེད་ཤི་དེ་ནི་མ། ད་ཨ་འདི་འདུག་འདི་ན་རྐང་པ་རྒྱབ་འདུག་ས་ཨ་འདི་འདུག་དེ། དོ། ད་དེ་བར་དུ་ཆུ་དེ་འདྲ་གཉིས་འཇོག་འདུག་ད་རྣམ་པ་ཚོ་མུ་མཐུད་ནས་བསྟན་གོ། འོ་ན་གཉིས་འཇོག་འགྲོ་ས་འདུག་དེ་ནི་མ། ད་དེ་ལ་ཕྱི་ལོགས་ལ་ཡ། ཆུ་འདི་གཉིས་འཇོག་འདུག་དེ། དོ། དེ་མ་གཉིས་འཇོག་དེ་འདྲ་སླེབས་ཀྱི་འདུག་བྲག་དེ་འདྲ་ཆེ། ཆུ། འདི་གཉིས་འཇོག་དེ་མཐོང་ཡོད་དོ་དེ་ནོ། འདི་ད་ང་ཚོས་ཡང་འཛག་འགྲོ་གི་ཡོད། དེ་ན་འཛག་ས་འདི་གཉིས་འཇོག་དོ། ཨོ་སི་ཊི་རི་ཡ་ནང་གི་ཨ་ནི་ག་ལ་ཧོ་ད་རི་གང་ལ་གོ་རེ་ཆུ་གི་བརྒྱུད་ནས་ཨ་ནི་འདི་འགྲོ་ས་སྐྱིད་པོ་ཞིག་འདུག་ཨ་ནི་ད་འདི་ལ་ནམ་རྒྱུན་སྤྱིར་བཏང་ཨ་འདྲའི་འགྲོ་དུས་མང་ཆེ་བ་ལ་ཨ་འདྲའི་འགྲོ་ས་འདི་གི་ནང་ལོགས་ཡང་འཛུལ་ཡ་དེ་གི་འཛུལ་ཞུགས་བྱེད་ཡ་ལ་དཔེ་ཆ་སྤྲད་དགོས་ད། ད་འདི་ལ་ཡིན་ན་ཁེ་ཁེ་སྤྲད་དགོས་མི་འདུག་ཨ་འདྲའི་རེ་ས་རེ་འཇིགས་ཅིག་འདུག་ད་དེ་ཨག་ཏུ། ཡིན་བསམ་ནའང་ས་འདི་ནས་ཡང་འགྲོ་ས་དེ། གཉིས་འཇོག་བྱེད་ས་འདི་གང་ནས་ཆད་དོ། ལམ་ཁ་ཆེ་ཤག་འདི་གི་གནས་སྐབས་ལམ་ཁ་བཀག་བཞག་འདུག་ད་འདི་དེ་རིང་བརྒྱུད་ནས་འགྲོ་ས་འདི་ནས་སྐྱིད་པོ་འདུག་རྣམ་པ་ཚོ་ཡང་དེ་ནས་ཕེབས་ན་སོ་སོ་སྐྱིད་པོ་དེ་ནས་འགྲོ་ས་འདུག་ད། འདི་ནས་ཕར་དེ་ཕྱི་ལོགས་ནས་ཅིག་བསྟན་དགོས་འདུག་ཡོད་རེད་མ། ས་ཆ་ག་འདྲའི་སྙིང་རྗེ་པོ་བསྟན་གི་འདུག་དེ། ས་ཆ་ག་འདྲ་ཡག་པོ་འཚོལ་འགྲོ་འདུག་ད་འདི་ཨོ་སི་ཊི་རི་ཡ་ནང་ལོགས་ལ་ས་ཆ་སྐྱིད་པོ་དེ་འདྲ་རྣམ་པ་ཚོ་ཐུགས་སྤྲོ་པོ་ཡོད་དེ་འདྲ་ལ་དེ་འཚོལ་ག་སླེབས་པ། འདི་ད་དེ་ད་རི་གང་ལ་དགའ་རབ་སླེབས་སོང་དེ། དེ་ནས་མར་འགྲོ་ས་སྐྱིད་པོ་དེ་འདྲ་འདུག་ག་འདྲ་སྐྱིད་པོ་དེ་འདྲ་ཆུ་སོང་། ཨོ་ཞུ་ན་ཡོད་དེ་གི་ཆུ་སོང་དེ་ནས་ཟམ་པ། གང་ནས་ཟམ་པ་འདྲ་བཙུགས་ཤིག་རེད། ང་ད་འདི་དེ་ཡོད་ཤེ་ན་དེ་གས་སུ་སུ་ལ་ཕར་འགྲོ་ཡ་དེ་ད་བྱེད་ཀྱི་འདུག་ཁོང་ཚོས་བྱེད་ཉེན་འདྲ་བྱེད་ཀྱི་འདུག་ཡོད་ཡོད་མཐོན་པོ་དེ་ད་ཆུ་སོ་དེ་ག་འདྲའི་མཐོན་པོ་དེ། གང་ནས་འདི་འདྲའི་ཆེན་པོ་ཚོ། གྲུ་གཟིངས་འགྲོ་མི་འདུག་སྤྲིན་དཀར་པོ། དེ་ཆེན་པོ་འདུག་དེ་ཕ་ཆེ་དེ་ལམ་ཁ་འདྲེ་འདི་དེ་བ། ཞེ་ན་འདི་ད་ཡིན་ཤི་འཇོག་དེ། དེ་མ་ཅི་ཟ་ན། ཟ་ན་ག་འདྲ་རེད་ཤི། ཞེ་ན་འདུག་བྱས། དེ་ག་འདྲས་མཁྲེགས་པོ་འགྲོ་ག་འདྲས་བཟོ་ཡོད་ན་མེད་ན། མགོ་ཡི་འདྲ་ཞིག་ཁ་ཡོང་གི་ཐལ་ན། ད་རྣམ་པ་ལྷན་རྒྱས་ཚང་མ་ལ་འདི་ནས་བ། ཨ་ནི་སུ་སུ་ད། དེ། མི་དེ་ཚོ་པའི་རྐང་པ་རྒྱག་ག་འདྲ་སྐྱིད་པོ་འགྲོ་གི་འདུག་ནང་ནས་འགྲོ་ས་སྐྱིད་པོ་དེ་ནས་འདུག་ད། ད་དེ། མཚོ་སྔོ་སི་སི། སྔོ་ཐི་ཐི། ཤ་ཚ་བོ་དེ་དེ། ཨོ་རྣམ་ལ་ཉི་ད། རྒྱ་ལོ་ཆུ་འདི་གཉིས་ཀྱི་འདུག་ཨ་འདི་རྒྱ་ལོ། དེ་ནི་ཕར་རྒྱ་ལོ་གང་པོ་ཀྱང་སུ་འདུག་ད་ཆོ་རྒྱ་ལོ་ས་ཡི་ཞིམ་པའི་དེ་ལ་སོང་འདི་གཉིས་ཀྱི་འདུག་ཡོར་ད་དེ་གང་ཀོ་ནི་གཉིས་ཀྱི་བར་དེ་ང་ལ་གོ་མར་ད་དེ་རྒྱ་ལོ་དེ་ཚོ། ཨོ་དེ། དེ་ནི་དངོས་གནས་ཁང་པ་རྒྱག་འགྲོ་ས་སྐྱིད་པོ་ཞིག་ལས་ཟེར་དེ་ནི། ཁ་སང་དེ་ཚེ་འདས་པ་རོ་ལ་འདི་འདྲ་ཞིག་རྙེད་སོང་བ། ཡིན་ན་ཆེན་པོ་དང་ཞེ་པོ་ཅིག་འགྲོ་ས་ཡོད་རེད་འགྲོ་ས་མ་བྱུང་། ཡིན་ན་འདི་ནས་ཡང་འགྲོ་ས། ཁང་པ་རྒྱག་འགྲོ་ས་དཔེ་སྐྱིད་པོ་དེ་འདྲ་འདུག་དཔེ་ས་ཆ་སྐྱིད་པོ། མཚམས་མཚམས་ས་ཆ་སྐྱིད་པོ་དེ་འདྲ་ལ་འདི་འགྲོ་རོགས། ད་དེ་ནས་ཡང་ས་ཆ་སྐྱིད་པོ་ཅིག་ལས་ད་དེ་ནས་ཡང་། དེ་བྲག་ཕུག་ནང་འཛུལ་ས་ཅིག་འདུག་ཨ་ཡ། ད་དེ་ནས་ཨོ་འདི་འདྲའི་འགྲོ་ས་དེ། རྣམ་པ་ཚོ་དེ་ནས་ཡ། ཚུར་ནང་ལ། འདྲའི་འགྲོ་ས་དེ་དེ་ནས། འདྲའི་འགྲོ་ས་ཡག་པོ་དེ་ཚོ། དེ། བྲག་ཕུག་དཀྱིལ་མ་ནས། རྣམ་པ་ཚོ་བྲག་ཕུག་དང་ང་ཚོ། ང་ཚོ་བོད་པ་ཡིན་ན་ཡང་འདི། ང་ཚོ་འདི་ནས་ཡ། གྲུབ་ཡོད་པ། འདི་བྱས། ད་དུང་ནང་འདྲེན་འགྲོ་ས་འདུག་དངོས་གནས་འདི་ནས་རྐང་པ་འཇོག་འགྲོ་ས་སྐྱིད་པོ་དེ་འདྲ་འདུག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི། ཉི་མ་ཚ་པོ་ཞིག་མེད་པ་བྱས་ཆར་པ་རྒྱག་གི་མི་འདུག་འདི། ཨོ་དེ། བྲག་དེ་ནས་ཆུ། ཨོ་རྣམ་པ་ལྷན་རྒྱས་ད་ལྟ་ང་ཚོ་དེ། འདི་རི་སྒང་ལ་སྐོར་ར་ཅིག་བརྒྱབ་ཚང་མ་ཚར། ད་མར་ལ་འདི་ནས་ཆུ་ཅིག་བཏུང་། ཨ་ནི་བར་སི་ཏི་ཅིག་བཏུང་ཨ་ནི། མར་ནང་ལ་མར་འགྲོ་ཤག་ཨེ། ཨ་ནི། ད་འདི་རྒྱབ་ལོགས་ལ་སྐོར་ར་འགྲོ་ས་ད་གིན་རྣམ་པ་ཚོ་གང་བལྟས་ཨ་ན་ཞིག་གི་དཔེ་མི་སྲིད་སྐྱིད་པོ་འདུག་དེ་ནང་ལ་ཁང་པ་རྒྱག་འགྲོ་ས་དང་། ཨ་ནི། ཁང་པ་རྒྱག་འགྲོ་ས་དཔེ་ཡག་པོ་འདུག་རྣམ་པ་ཚོ་མུ་མཐུད་ནས་བརྙན་ཐུང་རྗེས་མ་ནས་མཇལ་ཡོང་། རྣམ་པ་ཚོ་བརྙན་ཐུང་མ་ཆད་པའི་སྔོན་ལ་རྣམ་པ་ཚོ་ལ་ཡང་ཚིགས་བཅད་ཅིག་ཨ་ནི་ལྕང་མ་ང་ཡིས་བཏགས་ཡོད། ལྕང་ཆུ་ང་ཡིས་བླུགས་ཡོད། ལྕང་མའི་གསེར་ཁྲིའི་འོག་ལ་གདན་ཁའི་དཔོན་པོ་སླེབས་སོང་། ཨོ་དེ། རྣམ་པ་ཚོ་གིས་ཚིགས་བཅད་དེ་འདྲའི་མ་འདྲ་བ་དེ་འདྲའི་ཤེས་ཀྱི་ཡོད་ན། བརྙན་ཐུང་གི་འོག་ལ་ཡང་ཨ་ནི་མཆན་ནང་ལ་བྲིས་གནང་རོགས་གནང་། ཨ་ནི་བརྙན་ཐུང་རྗེས་མའི་ནང་ལོགས་ལ་ཨ་ནི་རིམ་པས་བྱས་རྣམ་པ་ཚོ་གིས་མཆན་གནང་རྒྱུ་གི་ཚིགས་བཅད་དེ་ཚོ་རྣམ་པ་ཚོ་ནང་ལ་ཨ་ནི་སྐྱོར་གི་ཡིན། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཨ་ནི་བརྙན་ཐུང་རྗེས་མ་མཇལ་ཡོད། ཐུགས་རྗེ་ཆེ།